ཕྱག་རྒྱ་ཆེན་པོ་ལྔ་ལྡན་གྱི་རྣལ་འབྱོར་པ་ཆེན་པོ་དོན་གྱི་དགེ་སློང་དཀོན་མཆོག་རྟ་མགྲིན། དེའང་འབྲི་གུང་བཀའ་བརྒྱུད་ཨོམ་རྒྱ་དགོན་ནས་ཁམས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྡེ་རོང་རྫོང་གི་རི་ལྡེབས་སུ་གནས་ཤིང་། དེར་དགེ་འདུན་པ་ཁྱོན་བཅུ་ཕྲག་བཞི་ཙམ་ཞིག་བཞུགས་ཡོད། མི་མང་པོ་ཅིག་ཡོད་ན་ཁོང་གི་ཆང་མི་འཐུང་ཟེར། དེ་ཚང་90་ཡོད། དེ་ཚང་90། ཡུལ་ཁག་སྤྲོ་ཡོད། དེ་ག་ཚོད་གང་ཡོད་རེད། བད་ཀན་ཟེར་བ་མི་ཚིག་དུད་ཁྱིམ་90་ཙམ་དང་ཡུལ་ཁག་དྲུག་གི་ཡུལ་མིས་དགོན་པར་མཆོད་འབུལ་ཚོགས་བསགས་གནང་གི་ཡོད། དགོན་པའི་དགེ་འདུན་པ་རྣམས་ལ་དགེ་སློང་དཀོན་མཆོག་ཚུལ་ཁྲིམས་རིན་པོ་ཆེས་ཕྱག་རྒྱ་ཆེན་པོ་ལྔ་ལྡན་བཀའ་ཁྲིད་གནང་བའི་བཀའ་དྲིན་ལས་དགེ་འདུན་པ་ཚང་མ་སྐུ་མཚམས་མ་བཞུགས་པ་མེད། ཨོམ་རྒྱ་དགོན་གྱི་དགེ་སློང་དཀོན་མཆོག་རྟ་མགྲིན་མཆོག་ནི་ཁམས་སྡེ་རོང་རྫོང་བྲག་སྐེད་གྲོང་ཞང་མ་ཚང་དུ་ཡབ་ཨོ་རྒྱན་བསྟན་འཛིན་དང་ཡུམ་ཚེ་རིང་གཡང་འཛོམས་གཉིས་ཀྱི་སྲས་སུ་སྤྱི་ལོ་1943་ལོར་སྐུ་འཁྲུངས་ཤིང་། འབྲི་གུང་བཀའ་བརྒྱུད་ཨོམ་རྒྱ་དགོན་དུ་ཆུང་གཞོན་ནུའི་སྐབས་ནས་རབ་ཏུ་བྱུང་། ཁོང་གི་སྐྱ་མིང་ལ་ཨོ་རྒྱན་རྡོ་རྗེ་ཞུ་བ་དང་། སྤྱི་ལོ་1992་ལོར་འབྲི་གུང་བཀའ་བརྒྱུད་ཀྱི་གདན་ས་འབྲི་ཐེལ་བྱང་ཆུབ་གླིང་དུ་ཆོས་ཞུར་ཕེབས། ཁྲི་དཔོན་གྲུབ་དབང་བསྟན་འཛིན་ཉི་མ་རིན་པོ་ཆེའི་སྐུ་མདུན་དུ་བཅར་ཏེ། ཕྱག་རྒྱ་ཆེན་པོ་ལྔ་ལྡན་གྱི་ཁྲིད་ལུང་ཞུས་ནས་སྐུ་མཚམས་ལ་བཞུགས། དེ་རྗེས་ཕ་ཡུལ་དུ་ཕྱིར་ཕེབས་ནས་ཨོམ་རྒྱ་དགོན་དུ་དབུ་མཛད་མཛད་བཞིན་བཞུགས། སྐབས་དེར་དགོན་པའི་ནང་བྱ་བ་ཆེ་ཆུང་སྣ་ཚོགས་ཀྱི་རྐྱེན་ཉམས་ལེན་ལ་བར་ཆད་དུ་འབྱུང་བར་དགོངས་ནས་སྦས་པའི་བརྟུལ་ཞུགས་ཀྱིས་གྲོང་དུ་བཞུགས། དོན་གྱིས་འཁོར་བའི་སྡུག་བསྔལ་ལ་ཞེན་པ་གཏིང་ནས་ལོག་སྟེ། སྙན་གྲགས་གྲགས་ཆའི་རྗེས་སུ་མ་འབྲངས་པར། ལྟར་སྣང་སྤྱོད་པ་སྤྲང་པོ་དང་ཁྱད་མེད་ཀྱིས་འཇིག་རྟེན་ཚེ་འདིའི་ཕུན་ཚོགས་ལ་དོན་གཉེར་གྱི་ལྟོ་གོས་གཏམ་གསུམ་རྒྱང་དུ་དོར། རྩ་བའི་བླ་མའི་བཀའ་བཞིན་ཕྱག་རྒྱ་ཆེན་པོ་བདུད་རྩི་ལོངས་སུ་སྤྱོད་ཅིང་སྦས་པའི་བརྟུལ་ཞུགས་འཛིན་ནས་རང་ཁྱིམ་དུ་བཞུགས་པར་མཛད། དེ་ལྟ་བུ་དམ་པ་ཁོང་རང་རིགས་གདོད་མའི་རྒྱལ་ས་ཟིན་པ་གྲོང་མི་ཚོ་ག་ལ་ཤེས། ཁོང་ལ་གོས་དང་ཟས་སྤྱོད་འཇིག་རྟེན་དང་མཐུན་པར་བྱེད་དགོས་པའི་རེ་བ་ཞུ་མྱོང་ཡོད་ལ། ཡུལ་མི་འགའ་རེས་ཁོང་ནི་སེམས་ཆུང་རེད་བསམ་པ་དང་ཕྱི་ཚུལ་ལ་བལྟས་ནས་ཚོགས་ངན་བསགས་པའང་བྱུང་ཡོད། ཕྱི་ལོ་2018་ལོའི་བོད་ཟླ་3་པའི་ཚེས་15་ཉིན་ཏེ་འཛམ་གླིང་ཡོངས་ཁྱབ་ཀྱི་སངས་རྒྱས་མྱ་ངན་ལས་འདས་པའི་དུས་ཆེན་གསུམ་འཛོམས་ཀྱི་ཉིན་མོར། དགེ་སློང་དཀོན་མཆོག་རྟ་མགྲིན་ཁོང་ཁྱིམ་དུ་ན་བཟའ་གང་ཡང་མ་མཆོད་པར་ཞབས་རྡོ་རྗེ་སྐྱིལ་ཀྲུང་དང་ལུས་སྲོང་པོར་ཐུགས་དམ་ལ་བཞུགས་ཏེ་སྐུ་ཞིང་ལ་ཕེབས། ཁོང་ཐུགས་དམ་ལ་ཉིན་མཚན་ལྔ་བཞུགས་པ་དང་། དེ་རྗེས་ཡུལ་གྱི་ལུགས་སྲོལ་ལ་ཚེ་འདས་ཀྱི་སྐུ་གདུང་ལོ་གཅིག་གཉིས་རི་ལ་བཞག་པའི་སྲོལ་ཡོད་པ་བཞིན། ཁོང་ཡང་དེ་ལྟར་བཞག་ནས་ཕྱི་ལོ་2020་ལོའི་བོད་ཟླ་10་པའི་ཚེས་15་ཉིན་ཨོམ་རྒྱ་དགོན་པའི་དགེ་འདུན་པ་རྣམས་ཀྱིས་ཆོ་ག་དང་བཅས་སྐུ་གདུང་སྦྱིན་སྲེག་ཕུལ་བས། དེ་ཉིན་གནམ་གཤིས་དང་མེ་མཆོད་ཀྱི་དུ་བ། མེའི་རླབས་སོགས་ངོ་མཚར་བ་བྱུང་། དེ་དག་ཐམས་ཅད་ལས་ཀྱང་ངོ་མཚར་བ་ནི། ཁོང་ཉིད་ཕྱག་རྒྱ་ཆེན་པོ་ལྔ་ལྡན་གྱི་ལམ་རིམ་མཐར་སོན་པའི་ངོ་མཚར་གྱི་རྟགས་སུ། མུ་ཏིག་ཐང་ལ་བརྡལ་བ་ལྟར་གྱི་རིང་བསྲེལ་འདི་དག་ནི། དེ་གའི་ལྷག་ལུས་དགེ་འདུན་པ་དང་མི་མང་ཡོངས་ཀྱི་སྤྱན་ལམ་དུ་དངོས་སུ་བྱུང་། འདི་ནི་ཕྱག་རྒྱ་ཆེན་པོ་ཉམས་ལེན་བྱིན་རླབས་ཀྱི་རྟགས་མཐོང་བ་དང་ལྷག་ལུས་རྣམས་ལ་མཆོད་པའི་རྟེན་དུ་གནང་བ་ཞིག་ཅི་ལ་མིན། ཨེ་མ། ངོ་མཚར་ཨ་ལ་ལ། ཟང་ཟིང་འཁོར་བའི་སྡུག་བསྔལ་གྱི་མཚོར་འཇིགས་ཏེ། ཁྱིམ་སྤངས་ཐར་པའི་རབ་བྱུང་གྲུར་ཞུགས་ཏེ། དེད་དཔོན་བསྟན་འཛིན་ཉི་མ་བསྟེན་པའི་འབྲས། བླ་མེད་དག་པའི་ཞིང་སར་གཤེགས་ཀྱིས་རྨད། སྙན་གྲགས་གྲགས་ཆའི་རྗེས་སུ་མ་འབྲངས་པར། ཁུ་སིམ་དབེན་པ་གོས་སུ་གྱོན་བྱས་ཏེ། ཟབ་མོ་ལྔ་ལྡན་བདུད་རྩི་ལོངས་སྤྱད་ཅིང་། སྦས་པའི་བརྟུལ་ཞུགས་འཛིན་གྱིས་ངོ་མཚར་ཆེ། ཚེ་འདི་ཕུན་ཚོགས་དོན་དུ་མ་གཉེར་བར། ལྟོ་གོས་གཏམ་གསུམ་རྒྱང་དུ་གཡུགས་བྱས་ཏེ། རིམ་གཉིས་ལམ་ལ་ཇི་བཞིན་ཞུགས་པ་ཡི། རང་རིགས་གདོད་མའི་རྒྱལ་ས་ཟིན་གྱིས་རྨད། ཞི་དུལ་ཚུལ་ཁྲིམས་གཙང་བའི་དགེ་སློང་མཆོག། ཚེ་འདིའི་བྱ་བ་ཡོངས་སུ་རྫོགས་པའི་མཐར། གཟུགས་སྐུ་ཆོས་དབྱིངས་ཐིམ་པའི་ལོ་གཉིས་རྗེས། དེ་རིང་ཞུགས་འབུལ་གྲུབ་པའི་ངོ་མཚར་རྟགས། གངས་རིའི་མདོག་ལྟར་དཀར་བའི་རིང་བསྲེལ་ནི། མུ་ཏིག་ཐང་ལ་བརྡལ་འདྲ་མང་བྱུང་འདི། དམ་པའི་ཆོས་ཀྱི་བྱིན་རླབས་རྟགས་མཚན་དང་། གང་ཉིད་ལམ་རིམ་མཐར་སོན་ངོ་མཚར་རྟགས། སྡོམ་ལྡན་ཟབ་མོ་ལྔ་ལྡན་རྣལ་འབྱོར་པ། སྦས་པའི་རྣལ་འབྱོར་དཀོན་མཆོག་རྟ་མགྲིན་མཆོག། གཤེགས་ཚེ་ཐུགས་དམ་བཞུགས་དང་ཞུགས་འབུལ་ལས། རིན་ཆེན་འཕེལ་གདུང་འཁྲུངས་པ་ཨེ་མ་རྨད། དམ་པའི་ལམ་ཞུགས་དམ་པའི་སྐུ་རུ་གྲུབ་པའི། དམ་པའི་སྐྱེས་བུ་ཆེན་པོ་ཁྱེད་ཉིད་ཀྱིས། དག་པའི་ཞིང་དུ་ཞི་བར་མ་བཞུགས་པར། མ་དག་ཞིང་འདིར་སླར་བྱོན་འགྲོ་དོན་མཛད།